བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བདེ་ཆེན་མཚོ་མོ་གི་བུ་གི་བར་ཌེ་ལ་འགྲོ་གི་རེད། ང་དང་ཨ་མ་ལགས་འགྲོ་ཡ་ཡིན། མོ་ཊ་ནང་འགྲོ་ཡ་རེད། ཨ་ནི་ཨ་མ་ལགས་རེ་ཌི་བྱེད་ཀྱི་འདུག་ཨ་མ་ཕ་སི་ཊི། ང་གཉིས་ལེཊ་ད་དཔེ་ལེཊ་ཆགས་ཚར་སོང་ད། ད་ལེཊ་སི་ག་འདྲ་འགྲོ་བྱེད་ཀྱི་ཡོད་ན་ད། བཱའི་བཱའི། ཨ་མ་ང་གཉིས་འགྲོ་འདོད་ཡོད། ད་ཐག་རིང་པོ་འགྲོ་དགོས་རེད། ད་ག་ཨ་མ་ལགས་ཡོད་ཕ་སི་ཊི་བཏང་དགོས་རེད། ད་མོ་འདིར་Fast and Furious མུ་བི་ཅིག་ཡོད། འོ་དེ་གི་ཧི་རོ་ཡིན་འདིར་ཌ་རའི་ཝར་འདི་ཟུང་ལ་ཡོད་ཕ་སི་ཊི་བཏང་དགོས་རེད། ད་མྱང་ར་དེ་རིང་མྱང་ར། ཨ་མ་ང་གཉིས་མྱང་ར། ཨ་མ་ལགས་བིའུ། When I lost my papers. དེ་རིང་ག་རེ་ནག་རི་འགྲོ་འདུག་དུག་ལོག་དེ་ཡིན་ཟེར། Oops, sorry. In 50 meters. ང་ཚོ་གྲོང་གསེབ་འགྲོ་གཅིག་རེད་འགྲོ་གི་ཡོད་ཟེར་རེད། ད་འདི་གྲོང་གསེབ་གྲོང་གསེབ་རེད་ཤག་ཨ་མ་ཡེ་ཀིམ་ཉོ་འདུག་ཝའོ། In 150 meters, at the roundabout, take the third exit onto D92. ཨོ་ཁེ། ཨ་མ་ཀིམ་ཉོ་ལ། ཤིང་ཏོག་ད་ལྟ་སྙིང་རྗེ་ལ། ཨ་མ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 ། ཡ། ད་ཨ་མ་ལགས་ང་གཉིས་སླེབས་ཚར་སོང་། ཨ་ནི་དེ་འགྲམ་ལ་ཧར་ལི་ཌེ་བིད་སན་ག་ཅིག་ཚོང་ཁང་འདུག་ཨ་ནི་ཕ་གི་རྒྱབ་ལ་མཐོང་གི་འདུག་ཀ་ཤི་མིར་པེ་ལེ་སི། འོ་དེ་ལ་འགྲོ་ཡ་རེད་ང་ཚོ། ཡེ། ཨ་མ་ལགས་ང་གཉིས་སླེབས་ཚར་སོང་། ཏན་ཏན། བི་ཌིའོ་བཟོ་ཡ་མེད། ཝེ་ཨ་མ་ལགས། ཀམ་ཨ་མ་ལགས། ད་ང་ཚོ་དེ་སླེབས་ཚར་སོང་། ཀ་ཤི་མིར་པེ་ལེ་སི། ག་ག་ག་ལ་འགྲོ། ཨོ་བཀྲ་ཤིས་བདེ་ལེགས། ད་འདི་བསྟན་འཛིན་སྤེན་པ་གི་བར་ཌེ་རེད། བསྟན་འཛིན་སྤེན་པ་ངེད་ཀྱི་childhood friend བདེ་ཆེན་མཚོ་མོ་གི་བུ་གི་བར་ཌེ་རེད། ཨ་ནི་མོ་བར་ཌེ་ལ་འགྲོ་ཡིན་པ་བི་ཌིའོ་དང་འདི་ཞེ་དྲག་བརྒྱབ་མེད། ག་ཅི་ལབ་ན་མི་ཁ་ཤས་ཀྱིས་བི་ཌིའོ་ནང་སླེབས་ད་སྙིང་རྗེ་པི་རི་ཕེར་བྱེད་ཀྱི་མི་འདུག་ཡ། འོ་ཅི་ན་བི་ཌིའོ་བཟོས་མེད། ཨོ་ད་ཁ་ཚ་པོ་ཅིག་བཟོ་ཡ་ཊ་རའི་བྱིན་པ། ཁ་ཚ་པོ་བཟོ་ཡ་ལས་སླ་པོ་ཅིག་མི་འདུག་ཨ་ནི་ལྟ་དུས་ལས་སླ་པོ་འདྲ་མཐོང་གི་འདུག་ཨ་ནི་དེ་ནི་ང་ནི་དཔེ་མང་པོ་འཕྲོ་བརླག་འདྲ་ཆགས་སོང་ར། ཨ་ནི་ད་འོ་སྐད་འདྲ་ཅིག་བྱུང་སོང་ར། ད་ངས་ཁ་ཚ་པོ་ཨེ་འདྲ་འདྲ་ཅིག་བཟོ། ད་ངས་ཅིག་པྲེག་ཊི་ཀལ་གསར་པ་ར། ད་ལྟ་གསར་པ་ཡིན་འདུག་ད་ཏིས་དཀའ་ལས་ཐེབས་སོང་། བཊ་འོ་སྐད་འདྲ་ཅིག་རེད་ཤག་འདི་ཁ་ཚ་པོ་ལ་སི་ལ་ཨེ་འདྲ་འདྲ་ཅིག་ཆགས་སོང་། ཨ་ནི་པེ་ཀིང་བྱིན་པ། པེ་ཀིང་འདི་འདྲའི་འདྲ་ཅིག་རེད་ཤག་ཨ་ནི་བྲེག་ཕ་སི་ཅིག་ཟ། ཡ། དེ་ནི་བཙོང་ག་འགྲོ་མ་རེད། ཨ་ནི་ང་བཙོང་ག་འགྲོ་བཞིན་པ། ངའི་བྲེག་ཕ་སི་རེད། དེ་རིང་དེ་བ་དང་པོ་ང་ཁ་ཚ་པོ་བཙོང་ག་འགྲོ་གི་ཡོད། ད་ག་འདྲ་དྲན་གྱི་ཡོད་ན་ཧ་མ་སོང་། I'm going with this bag. ཨ་ནི་གང་གང་འཁྱེར་ཡོད། ཨ་ནི་ཡེས། ཉིན་གཉིས་ཅིག་ལག་པ་ལ་འཁྱེར་ཡོད། ད་འདི་འཁྱེར་འགྲོ་རེད། དེ་རིང་ངས་ག་ཅིག་ཁ་ཚ་པོ་ག་འདྲ་དྲན་གྱི་ཡོད་མ་ཧ་མ་སོང་། I'm excited. ངོ་ད་ངོ་ཚ་གི་འདུག་ར། But काम करने में कौन सी शर्म है ले जाओ। ལས་ཀ་བྱེད་ཡ་ལ་ངོ་ཚ་ཡ་ཡོད་མ་རེད། ལས་ཀ་ཆུང་ཆུང་ཡིན་ན་རེད། ཆེན་པོ་ཡིན་ན་རེད། ག་འདྲ་ཡིན་ན་ལས་ཀ་འདི་ལས་ཀ་རེད། So make money. Bye bye. ལ་ཀི་ལྕམ་ང་ལ་རོགས་པ་བྱེད་ཀྱི་འདུག་ང་ལ་སྐྱ་ཀ་འགྲོ་དགོས་རེད། དེ་རིང་ངེད་ཀྱི་ཚོང་ཉི་མ་དང་པོ། ད་ཨ་མ་ལགས་ང་གཉིས་དེ་རིང་ཚོང་ལ་འགྲོ་དགོས་རེད། Best of luck for first day. ཡེ། ད་དེ་རིང་ངེད་ཀྱི་ཉི་མ་དང་པོ་རེད། ཅ་ལག་དེ། Let's see ག་འདྲ་འདྲ་བོ་ཅིག་བྲིན་གྱི་འདུག་མི་འདུག་ར། ད་ཉི་མ་དང་པོ་ར། དཀའ་ལས་དེ་ཡོད་རྒྱ་ཡི་ར། འཕྲོ་བརླག་ཡོད་མང་པོ་འགྲོ་སྲིད་ར། ད་ང་མ་དེ་རིང་། ཨ་མ་ལགས། Good luck. Thank you. ཡ། ད་ཨ་མ་ལགས་ང་གཉིས་འགྲོ་བསྡད་ཡོད། ཨ་ནི་ད་ང་གཉིས་སེ་ཤན་བར་དུ་བསྐྱལ་རེད་ང་ལ། ག་ཅི་ལབ་ན་སྙིང་རྗེ་ཨ་མ་ལགས་མོ་ར་འོག་ཡོད་ར། ངས་སྒང་ལ་བསྐྱལ་ལེན་པ་ནི་མོ་བ་ལ་བསྐྱལ་གི་ལ་ས་བ་འདི་ལས་སླ་ཡོད་ར། འགྲོ་ས་འདི་ར། ཨ་ཁོ་ཨ་ར་ང་བ་ཅི། སྒང་འདི་ཨ་ཁོ་ཨེ་ཤི། ཨ་ནི་འོ་ཅི་ནི་འགྲོ་ཡ་ཡོད་མ་རེད། ཨ་ནི་ང་གཉིས་ད་སེ་ཤན་སླེབས་སོང་། འདི་རེད་ང་ཚོ་གི་སེ་ཤན། འདི་ང་ཚོ་ཀི་བབ་ཟ་ས་འདི་རེད། ཡ་ལ། Ok, ཨ་མ་ལགས, merci beaucoup. De rien. My first day today. ད་ཤ་དུ་གུ་ལས་དེ་ནི་ང་ཊེན་ཌིའུ་ནི། ཁྱེད་ཚོ་དེ་འགྲོ་ཡོད་ན་མེད་ན་ཁྱེད་ཚོ་ཧ་གོ། ཨ་མ་ལགས། ལག་པ་ལག་པ། ལག་པ་ན། अब है सामने इसे छू लूं ज़रा। ག་ལེ་ཡོད་ཕག་པོ་དེ་ལྗིད་པོ་ཆེ་དེ་འདུག་ད། ད་ཉི་མ་གསུམ་རེ་ཅིག་ཉར་ནས་ར་ད་ལྟ་བ་དེ་རིང་ག་ཚོད་བྲིན་གྱི་འདུག་མ་རེད། ཀྲོ་ལི་མ་སྟོན་འོང་དུ་ཁོ་རོགས་པ་བྱེད་སོང་སྙིང་རྗེ། རྒྱ་གར་མི་རེད་ཤག་ཐུགས་རྗེ་གནང་ལ་ཡིན་པ། ཁོ་ས་ཤ་ཚ་པོ་ཅིག་འདུག་ར། གཞས་འདི་སྙན་པོ་བཏང་། ད་ད་ཁོ་ག་འདྲ་གནང་འགྲོ། སོ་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 གི་ཊེ་ལེན་ཊི་སྟོན་ས་ར། ག་འདྲ་ཡག་པོ་སྟོན་གི་འདུག་ཨ་ཤ་དྲན་གི་མི་འདུག་ཤ་ལྟ་བུ་སླེབས་སོང་། ཨོ། ད་མེ་ཊྲོ་ནང་སླེབས་རེད། ད་སི་ཊེ་ཤན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། སི་ཊེ་ཤན་10་འགྲོ། ཡང་སི་ཊེ་ཤན་10་འགྲོ། སྐྲ་ཞིམ་ས། སྐྲ་ཡག་པོ་བྱས་ནས་བཟོས་ར་མ་བཟོས་ག་ཅིག་ན། ལས་ཀ་ལས་བི་སི་བྱས་ཉི་མ་གསུམ་རེ་ཅིག་གཉིད་ཁུག་ནས། ལས་སི་ཉི་མ་གསུམ་རེ་ཅིག་དཀའ་ངལ་ག་འདྲ་འགྲོ་དྲན་གྱི་བསྡད་མི་འདུག་ཤ་པེལ་སླེབས་སོང་། ལ་ཤ་པེལ་སླེབས་སོང་། ལ་ཤ་པེལ། ད་དེ་ནི་ཕར་འགྲོ་རེད། ངའི་བེག་སྙིང་ཚང་མ་ཏིག་ཏིག་ཏིག་ལ་དེ་ཤི་ད་གང་ཤི། སླེབས་སོང་། ཏག་ཏག་ལེགས་བཤད་ལྷ་མོ་ལེན་ག་སླེབས་སོང་། ལེགས་བཤད་སླེབས་སོང་། ད་དེ་ཆ་ང་ཡིན་པ། ཀ་སི་ཊ་མར་དང་པོ། ཀ་སི་ཊ་མར་དང་པོ། Three customer. འདི་ཚ་ནི་ལེགས་བཤད་ང་གཉིས་སི་ཊེ་ལིང་གར་སྤང་ལ་འགྲོ་ཡིན་པ། འདི་ཞུ་ལ་ཞེ་པན་དང་བདེ་སྐྱིད་བཀྲ་ཤིས་སླེབས་སོང་། ཨ་ནི་ང་ཚོ་ཚང་མ་མཉམ་དུ་ཁ་ལག་ཟ་འགྲོ་ཡིན་པ། ཨ་ན་སི་དང་། ཁ་ཏམ། ཁ་ན་ཁ་ཏམ། ད་དེ་རིང་ཁ་ཚ་པོ་གི་ཚོང་པེ་ཤ་འདི་རེད། मैं अपने फैंस को डिसअपॉइंट करना चाहूंगा, जिन्होंने मुझे यहाँ तक के लाके खड़ा किया है। ཤ་ཡ་འདི་རྗེས་ལ་ང་ཚོ་ད་སེམས་པ། ང་ཨ་ནི་བུ་མོ་ལེགས་བཤད་ཧས་བེན་ཌི། ཨ་ནི་གྲོགས་མོ་བདེ་སྐྱིད། ཨ་ནི་འོ་དེ་ཧས་བེན་ཌི་བཀྲ་ཤིས། ང་ཚོ་ལྔ་ཙམ་ཡིན་པ། ང་ཚོ་གི་གཞས་བཏང་ཡིན་པ། ང་པེ་ཤ་ཐོབ་སོང་། དེ་ནི་མང་པོ། ད་ང་ཚོ་སིང་གར་སོ་ར་ད་ཇ་ག་ལ་ཁར་དེ་རེད། ག་འདྲེ་ང་ཡིན་ན། སོ་ར་ད་ཇ་ག་ལི། Peace House ཞི་བདེ་ཟ་ཁང་རེད། ལགས་སོ་པད་མ་ལགས། ལགས་སོ། ངའི་ཕེ་བ་རི་ཊི་དེ་རེད། ལགས་སོ། མེ་ཏོག་ཐོབ་སྟེ། མེ་ཏོག་ཐོབ་སྟེ་མེ་ཏོག་དངོས་གནས་ཡིན་ན་རྫུན་མ་ཡིན་ན་ད་དེ་མེ་ཏོག་སྙིང་རྗེ་མོ་འགྲོ་ག་ཞིག་ད་ཡག་པོ་ཅིག་དཀྲུག་གི་འདུག་ག་དཀྲུག་གི། ཨ་ནི་ང་བར་ཌེ་ལ་ཕེབས་རྒྱུ་བྱུང་སོང་། བར་ཌེ་ལ་ང་དང་ངའི་ཨ་མ་ལགས་ང་རང་གཉིས་ཆ་འགྲོ་ཡིན། ཨ་ནི་བདེ་ཆེན་མཚོ་མོ་གི་ཕེ་མི་ལི་དཔེ་སྙིང་རྗེ། ཧས་བེན་ད་ང་འདྲིས་མྱོང་མེད་ར། ཕར་སི་ཊི་ཊའིམ་མཐོང་ར། ཕར་སི་ཊི་ཨིམ་པི་རེ་ཤན་ནི་ཧ་གོ་ད་མི་ལ་ངས་དེ་ག་འདྲ་ཡིན་མེད། ཨ་ནི་ཅིག་སྐད་བཤད་སྟངས་དང་མི་མཉམ་དུ་ཌིལ་བྱེད་སྟངས་ཅིག་ར་ཡ་ཡི་རེ་སི་པེག་ཚོགས་འདུག་ར། སྣང་བ་ཡོད་འགྲོ་ཁ་སང་པོ་འདུག་ར། ཨ་ནི་མོ་རང་ད་ང་ཚོ་འགྲོ་རེད། ཁ་སང་དྲན་ར། ཨ་ནི་བར་ཌེ་ལ་ཕེབས་རྒྱུ་བྱུང་སོང་། ཐུགས་རྗེ་ཆེ་གནང་། བཟའ་ཚང་གཉིས་ཆ་ལ། ཨ་ནི་བེ་བི་བསྟན་འཛིན་སྤེན་པ་ལགས་མི་ཚེ་སྐྱིད་པོ་ཡོང་སྨོན་ལམ་ཡོད། ཨ་ནི་ཡེས། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་སཔོར་ཊི་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དཔེ་དགའ་པོ་བྱུང་སོང་། དུས་ཚོད་ཆུང་ཆུང་ཅིག་ལ་ང་སབ་སི་ཀ་རའི་བར་ཨེ་འདྲ་མང་པོ་སླེབས་ཤག་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་འདི་ནང་བཞིན་རང་ཚོ་ངས་ཅིག་བི་ཌི་ཡོ་ལྟ་གི་འདུག་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་འདི་རྗེས་ནེག་སི་ཊི་བི་ཌི་ཡོ་ག་འདྲ་བཟོ་དགོས་ན་ད་ང་སྒོ་ཕྱེ་ཚུགས་མི་འདུག་ར། གལ་སྲིད་ཁྱོད་རང་ཚོ་ལ་ཏིས་ཨའི་ཌི་ཡ་འདྲ་བོ་བྱས་ན་ང་ལ་ཀོ་མེན་ཊི་བྲིས་རོགས་བྱེད། ཁ་ཁ་ཨའི་ཌི་ཡ་ཡོད་ང་ལ་ད་ནི་ངས་བཟོས་ཆོག་བཟོས་ཐུབ་ན་བཟོ་དགོས་ལབ་ཡ་བྱས། ཡེས། ཐུགས་རྗེ་གནང་། བའི་བའི།